Hey guys, welcome back to Trinity95channel. ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་རང་བདེ་པོ་ཐང་པོ་ཡིན། ད་རིང་ང་ཨོ་ནི་བྱས་ན་འདི་ཞིག་འདི་ལབ་དགོས་བསམ། སྐད་ཆ་ཊོ་པིག་ཅིག་སྐོར་ལ་སྐད་ཆ་བཤད་ཡ་ཡོད་ཨ་ཡ། ཨ་ནི། མེན་ད་ག་རེ་ལབ་ན་ང་ལ་ད་ལྟ་ད་རེས་ས་ཕྱིས་སུ་ང་རྒྱ་གར་ལ་སླེབས་ནས་ཕྱིན་ནས་ང་ལ་ཀོ་མེན་འདྲ་བོ་སླེབས་འདུག་ཡ་ཡ། ཀོ་མེན་ལ་ག་རེ་ལབ་ཀྱི་འདུག་ལབ་ན། འཕྲིན་ལས་ཁྱོད་དཔེ་རྒྱགས་པ་ཆགས་ཤག་འདྲ་བོ་ལབ་ཀྱི་འདུག་ར། ཨ་ནི་ཁ་ཤས་ཀྱིས་ཨ་ནི་ཁྱོད་པྲེག་ནེན་ཡིན་པས་པྲེག་ནེན་ཡིན་པས་ད་ནི་བར་བར་ང་ལ་ཀོ་མེན་འདི་སླེབས་འདུག་ཨ་ནི་ང་སྐད་ཆ་འདི་ཀི་ལི་ཡར་བཟོ་བསམ་སོང་། ང་པྲེག་ནེན་མིན་ད་ལྟ། ད་ལྟ་ང་པྲེག་ནེན་མིན། ཨོ་ཁེ། པྲེག་ནེན་རོ་མཐོང་རྒྱུ་ཡོད་ན་ཁ་ཤས་ར་ཡ། ཁ་ཤས་ཀྱིས་ལབ་ཀྱི་འདུག་ཨོ་གདོང་པ་ལྟ་ན་མོ་པྲེག་ནེན་རེད་འདུག་ལབ་ཀྱི་འདུག་ར། ག་དུས་ཡིན་ན་ལབ་ཀྱི་འདུག་ར་ཡ། ཨ་ནི་ང་འདི་སྐད་ཆ་ཀི་ལི་ཡར་བཟོ་ཡ། ང་པྲེག་ནེན་མིན་ཡོད་ཡ། ད་ལྟ་ང་རྒྱགས་པ་ཆགས་ཡོད་རེད། ཁ་ཅིག་ལབ་ན་ད་ང་རྒྱ་གར་དེ་ནི་ཟླ་བ་ག་ཚོད་ཆགས། ཟླ་བ་གསུམ་འགྲོ། ཟླ་བ་གསུམ་ལ་ཟ་བཏུང་གནང་སྟེ་བྱས་བསྡད་ན་ཨ་ནི་རྒྱགས་པ་ཆགས་ཡིན་པ་རེད་ར་ཡ། འདི་བྱས་ན་ང་རྒྱགས་པ་ཆགས་སོང་། ང་པྲེག་ནེན་མིན་ད་ལོ། འདི་སྐད་ཆ་གཅིག་ཆགས་ས། ཨ་ནི་གཞན་པ་ང་མིན་འདི་ག་རེ་ལབ་ཡ་ལབ་ན་ད་རེས་ས། ད་ང་ལ་ད་ག་རེ་མི་འདུག་ཡོད་ཡ། ང་ཅིག་ཀོ་མེན་འདྲ་བོ་སླེབས་ན་ཁ་ཅིག་ལབ་ན་ད་ང་ཡུ་ཊུབ་ལ་ཡོད་ཙང་ཨ་ནི་པབ་ལིག་པི་ལེཊ་ཕོམ་ལ་ཡོད་ད། ཨ་ནི་མི་ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱོད་ཡུ་ཊུབ་ལ་ཡོད་ཙང་ན་ཀོ་མེན་ཡག་པོ་སྡུག་ཅག་པུ་ར་ཨེག་སེབ་བྱེད་དགོས་རེད་ལབ་ཀྱི་འདུག་རེད། ནི་དེ་ལྟར་རེད། ང་ཨེག་སེབ་བྱེད་ཀྱི་ཡོད་ཡ། ཨ་ནི་མི་དེ་ཚོ་གིས་རྒྱགས་པ་འདུག་ལབ་ཡ་ད་ཅི་ཅི་མ་གཉིས་གཅིག་གདོང་ཉེ་བོ་འདུག་ལབ་ཡ་ད་ཅི་ཅི་མ་གཉིས་གཅིག་འདྲ་བོ་འདུག་གཉིས་འདྲ་བོ་འདུག་ལབ་ཡ་ན་ར་ག་རེ་མི་འདུག་ག་ཚོད་ལབ་ན་ང་ག་རེ་མི་འདུག་ཡ། ཨ་ནི་ཁྱོད་ཚོ་འདི་འདྲས་མ་ལབ་ཡ་ཡ། ཡུ་ཊུབ་ལ་སླེབས་ཚར་ན་ང་ཚོ་ཡིས་ག་རེ་ལབ་ན་ཉན་དགོས་རེད་རོ། ད་སྡུག་རེ་ངན་ཚོ་བྲིས་ཡ་ཞིག་ད་འོ་ནི་ག་ཡག་པོ་ཅིག་མཐོང་མི་འདུག་ཡུ་ཊུབ་ལ་ཡོད་ན་བ་ནི་ཁྱོད་ཚོ་ལ་འདི་ཡོད་མ་རེད་ད། ག་ས་རའིཊ་ཡོད་མ་རེད། ཁྱོད་ཚོ་ལ་རའིཊ་ཡོད་མ་རེད། ཨེ་འདྲས་རོ་ལབ་ཡ་ལ་ཡོད་ཨོ་ཅིག་ཅིག་མ་ཅིག་ཅིག་ཅིག But it's okay, I understand. ཡུ་ཊུབ་ལ་ཡོད་ཚར་དུས་སྐབས་སུ་ཁྱོད་ཚོ་གདོང་པ་སྟོན་དགོས་མ་རེད། ཀོ་མེན་ག་རེ་བྲིས་བྲིས་རེད། ཨ་ནི་བྲིས་ཀྱི་འདུག་ཁ་ཤས་ཀྱིས་རྟག་པར་བྲིས་ཀྱི་འདུག་ཁ་ཤས་ནི་མི་དཔེ་ཡག་པོ་འདུག་ཡག་པོ་ཡག་པོ་བྲིས་ཀྱི་འདུག་ཨ་ནི་ཚང་མ་ལ་ཐེང་ཀིའུ་ལབ་ཡིན། ད་ཨ་ནི་གཞན་པ་ཅིག་ད་རིང་ང་འདི་ཕྱིན་ནས་ང་ཨེ་འདྲ་བསམས། ཨོ་ཁེ་ད་ང་སྐད་ཆ་ཅིག་སི་པི་རེ་ཌིང་ཨ་ཝེར་ནེས་ལབ་ད་འདི་ངས་བྱེད་དགོས་བསམས་སོང་། ཁ་ཅིག་ན་ང་ད་སྡིངས་ཆ་ལ་ཡོད་ར། ཡུ་ཊུབ་ག་ཅིག་སྡིངས་ཆ་ལ་ཡོད་དུས་སྐབས་སུ་ཨ་ནི་མི་མང་པོ་ཅིག་ང་ལ་ལྟ་དུས་སྐབས་སུ་ཨ་ནི་སྐད་ཆ་ངེད་ཀྱིས་ལབ་ན་ཨ་ནི་ཚང་མ་ཡིས་གོ་གི་ར་ཡ། ཨ་ནི་འདི་ཕྱིན་ནས་ཨ་ནི་ང་ཡིས་ད་རིང་ཏིས་ཅིག་སྐད་ཆ་ཅིག་བཤད་དགོས་བསམས་སོང་། ཨ་ནི་ཚང་མ་མུ་མཐུད་ནས་ལྟ་རོགས་གྱིས། ཨ་ནི་ཚང་མ་མགོ་ཚོས་ཀྱི་ཡོད་པའི་རེ་བ་ཡོད། ང་རང་གིས་ག་ཚོད་ཡག་པོ་བྱས་ནས་ལབ་ཚུགས་ཚུགས་ངས་ལབ་འོ་ར། ད་ཕི་ཟི་ཀལ་ཨེ་པི་རེན་སི་སྐོར་ལ་ངས་སྐད་ཆ་ཅིག་བཤད་དགོས་བསམས་སོང་། ད་ཕི་ཟི་ཀལ་ཨེ་པི་རེན་སི་ལབ་ན་ཁྱོད་ལྟ་དུས་སྐབས་སུ་མི་གི་ཅིག་གདོང་པ་དང་གཟུགས་པོ་ཡ། དེ་ཚོ་ལ་ཕི་ཟི་ཀལ་ཨེ་པི་རེན་སི་ལབ་ཀྱི་ར། འདི་སྐོར་ལ་ང་ག་རེ་སྐད་ཆ་བཤད་ཡ་ཡིན་ལབ་ན། ད་ཨོ་ཁེ། ཨེག་ཛམ་པལ་ད་ངེད་ཀྱི་རྒྱགས་པ་འདུག་ལབ་ནི་ང་ལ་པྲེག་ནེན་རེད་འདུག་ལབ་ས། ད་འདི་སྐོར་ལ་ད་ཨེག་ཛམ་པལ་འདི་ལས་ནི་ད་ངས་ཅིག་ལབ་མ་རེད། ང་ལ་ད་ལབ་ན་ག་རེ་མི་འདུག་ད། I really don't mind. ང་ལ་མི་འདི་ཁ་ཤས་ཀྱིས་རྒྱགས་པ་འདུག་ཕེས་ཊུ་ཕེས་ལབ་ན་བས་ནི་ང་ལབ་ཀྱི་ཡོད། འོ་ང་རྒྱགས་པ་ཆགས་སོང་། རྒྱ་གར་བསྡད་ནི་ང་རྒྱགས་པ་ཆགས་སོང་ལབ་ཀྱི་ཡོད། ངས་སྔོན་མ་ནས་ལབ་ཀྱི་ཡོད། So I accept it. I don't mind at all. ཡང་མི་ཁ་ཤས་ཡང་མའིན་ཌི་བྱེད་ཀྱི་ར་ཡ། མི་ཚང་མ་ཨེ་འདྲ་མེན་ཊ་ལི་སི་ཊོང་ཡོད་མ་རེད། ཁ་ཤས་ཀྱིས་ཀོ་མེན་འདི་ཕོག་སྲིད་ཀྱི་རེད། ཁ་ཤས་ཉོབ་སྲིད་ཀྱི་རེད། ཁ་ཤས་ཡང་སྙིང་རྗེ་སེལཕ་ཀོན་ཤི་ཡས་ཆགས་ཀྱི་རེད། ཨིན་སི་ཀིའུར་ཆགས་ཀྱི་རེད་ཡ་ཡ། དེ་བྱས་ནས་ད་ང་བསམ་བློ་རོ་འཁོར་སོང་། ད་ཅི་ང་ཏིས་ཅིག་ཁ་ལག་རོ་བཟོ་དུས་ཨ་ནི་ང་འདི་སྐོར་ལ་སྐད་ཆ་བཤད་ཡ་ཆེད་ད་རིང་ང་ཁྱོད་ཚོ་ལ་བི་ཌི་ཡོ་བཟོས་ཡོད་མ་རེད། ད་རྒྱགས་པ་ལབ་ཤོག་ད། ད་ངས་རའིཊ་ཡིན་ལབ་ཀྱི་མེད། འདི་ང་རང་ག་ཅིག་བསམ་ཚུལ་འདི་ལབ་ཡོད་ད་ལོ། ངེད་ཀྱི་ལབ་རྒྱུ་ཚང་མ་རའིཊ་ད་མ་རེད་ཡ་ཡ། འདི་སོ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 ་ཨོ་པི་ནི་ཡན་ཡོད་རེད། ད་ང་རང་སྐད་ཆ་བཤད་ཀྱི་ཡོད་ཙང་མི་གཞན་པ་ག་ཅིག་སྐོར་ལ་ད་ང་སྐད་ཆ་བཤད་ཚུལ་མ་རེད། ང་རང་ག་རེ་བསམ་གྱི་འདུག་ང་རང་ག་འདྲས་མཐོང་གི་འདུག་འོ་འདི་སྐོར་ལ་ལབ་ཡ་གོ་སོང་ས། So yeah, let's start. རྒྱགས་པ་ལབ་ཤོག་ད། མི་རྒྱགས་པ་སྐམ་པོ་ལབ་ཤོག་ད། རྒྱགས་པ་ལབ་དེ་འདི་ལ་ཡོད་ད། ཁག་མང་པོ་ཡོད་ད་རྒྱགས་པ་ལ་ཡོད་ཡ། རྒྱགས་པ་ཆགས་ཡ་རི་ཟན་དང་དེ་འདྲ་མང་པོ་ཡོད་ར། ད་ཌི་ཕ་རེན་ཊི་ཌི་ཕ་རེན་ཊི་རི་ཟན་ཡོད་ར། གཅིག་ག་རེ་རེད་བསམ་གྱི་འདུག་ལབ་ན། ཁ་ཤས་སོ་སོ་གི་ཇིན་སི་ལ་འགྲོ་གི་རེད། སོ་སོ་གི་ནང་མི་ག་ཅིག་སོ་སོ་ཨ་ཕ་ཨ་མ་ག་ཅིག་ཨ་ཕ་ཨ་མ། ཨ་ཕ་ཨ་མ་ག་ཅིག་ཨ་ཕ་ཨ་མ་ལབ་ནས་ཨེ་འདྲ་ཨེ་འདྲ་བྱས་འགྲོ་གི་འདུག་ཨ་ཡ། ཨ་ནི་ཁ་ཤས་ཡང་ཨེ་འདྲ་ཡོང་དུས་སྐབས་སུ་སོ་སོ་ཅིག་བྷ་ལཌ་ལའིན་ལ་ཡོད་དུས་སྐབས་སུ་ཨ་ནི་སོ་སོ་དཔེར་ན་སྙིང་རྗེ་ད་ཧོལ་ལའིཕ་ཆབ་པི་འདྲ་བོ་ཅིག་ཏིས་ཅིག་རྒྱགས་པ་འདྲ་བོ་ཞིག་བསྡད་ཀྱི་རེད། འདི་ཁོང་ཚོ་ནོར་འཁྲུལ་ཡོད་མ་རེད་ཡ། འདི་གཅིག་ཆགས་ས། གཉིས་པ་འདི་མེན་ཨིམ་པོར་ཊེན་ཊི་འདི་ག་རེ་རེད་བསམ་གྱི་འདུག་ལབ་ན། བུ་མོ་ལས་འདི་རྒྱགས་པ་ཆགས་དུས་སྐབས་སུ་རི་ཛན་མེན་འདི་ང་རང་གིས་ག་རེ་མཐོང་གི་འདུག་ལབ་ན་ཡ། ང་རང་གི་ཨེགས་པི་རི་ཡན་སི་འདི་ད་མིག་མཐོང་སྟངས་ཅིག་ཡ་འཛམ་གླིང་ད་མཐོང་ཡོད་ར་འོ། དེ་ནི་ག་རེ་མཐོང་གི་འདུག་ན་སྤུ་གུ་གཅིག་སྤུ་གུ་འདྲ་བོ་ཅིག་སྐྱེས་ཚར་ན་ཨ་ནི་བུ་མོ་སྙིང་རྗེ་རྒྱགས་པ་ཆགས་ཡ་འདྲ་བོ་དང་ཨེ་འདྲ་འདྲ་བོ་ཅིག་ཡོད་རེད། ད་རང་ཚོ་ཧ་གོ་གི་རེད། སྤུ་གུ་སྐྱེས་ན་ཉི་མ་ད་ང་ཚོ་ཨ་མ་ཡ་ལབ་ཀྱི་རེད། ཉི་མ་སྤུ་གུ་མ་སྐྱེས་སྔོན་ལ་ང་དཔེ་གཟུགས་པོ་ཡག་པོ་ཡོད་ལབ་ཀྱི་རེད་ར་ཡ། ཨ་ནི་སྤུ་གུ་སྐྱེས་ཚར་ནས་ཨ་ནི་རྡོ་རིལ་འདྲ་བོ་རྡོ་འདྲ་བོ་དེ་ཤོར་གྱི་འདུག་བུ་མོ་ཚང་མ་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཁ་ཤས་འདིར་ད་ལོ་གཅིག་སླེབས་འདུག་ཡ། དེ་དུས་སུ་ནི་རྒྱགས་པ་ཆགས་ཀྱི་རེད། ད་ཚང་མ་འདི་རང་རེད། ཉི་མ་ད་ཧོལ་ལའིཕ་ད་སྐམ་པོ་བསྡད་དེ་མ་ར་ཡ། གཟུགས་པོ་ཡག་པོ་བསྡད་དེ་མ་ར། སོ་སོ་སོ་ད་ལའིཕ་ད་ལེ་ཝེལ་འདི་ཡོད་ར། སི་ཊེ་ཇེས་ཡོད་ར། ཆུང་ཆུང་སྐབས་སུ་སྐམ་པོ་ཡོད་རེད། དེ་ནས་ཏིས་ཤིག་མེ་ཆོར་འདྲ་བོ་ཆགས་དུས་སྐབས་སུ་ཏག་ཏག་འདྲ་བོ་ཡོད་རེད། ཨ་ནི་དེ་ནས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་གཟུགས་པོ་འདི་སུ་གཅིག་གིས་བཀག་ཚུགས་ཀྱི་མ་རེད། ཀོན་ཊོལ་བྱེད་ཚུགས་ཀྱི་མ་རེད། This is just life མ་རེད། འདི་གཅིག་བྱས། གཅིག་ག་རེ་ལབ་ན་ཡང་འདིར་ཨེ་འདྲ་ཞིག་འདི་དཀའ་ལས། གཅིག་ག་རེ་རེད་བསམ་གྱི་འདུག་ལབ་ན་རྒྱགས་པ་ཆགས་ཡ་འདི་འདིར་ག་ས་ཁ་ལག་ལ་ཡོད་དགའ་བོ་ཡིན་རེད་ཡ། ཁ་ཤས་མི་བུ་ཡིན་ན་རེད། བུ་མོ་ཡིན་ན་འདི་སྐད་ཆ་པུ་ར་འགྲིག་གི་རེད། བུ་མོ་གཅིག་པོ་མ་རེད། ད་བུ་ལབ་ན་འགྲིག་གི་རེད། ཁ་ཤས་ཁ་ལག་ཟ་ཡ་ཡོད་དགའ་བོ་ཡོད་རེད། སྙིང་རྗེ་ཀོན་ཊོལ་བྱེད་ཡ་ཊ་རའི་བྱེད་ཀྱི་རེད། ད་བཊ་བྱེད་ཚུགས་ཀྱི་ཡོད་མ་རེད། ཁ་ཤས་ཡང་ཁ་ལག་ལ་ཡོད་དགའ་བོ་ཡིན་རེད་འདུག་ཡ། ཨེ་འདྲ་ཡོད་རེད་ད། ད་ཌིཕ་རེན་ཊ་ཌིཕ་རེན་ཊ་ཆགས་ས། ཨ་ནི་ད་འདི་ཁ་ཤས་ལོ་ཆུང་བ་གི་བིན་ལབ་ཀྱི་རེད། ཁ་ཤས་ཕལ་ཆེར་ངས་ག་རེ་མཐོང་ཟེར་ན་ལོ་ཏིས་ཆེ་གི་ཨོལ་ཌར་ཇེ་ནེ་རེ་ཤན་ལབ་ཀྱི་ར། ཇེ་ནེ་རེ་ཤན་ང་ཚོ་ཅིག་སྒང་ལ་ཇེ་ནེ་རེ་ཤན་ཞིག་ཡ། འོ་དེ་ལབ་ན་འགྲིག་ཡོད་རེད། ང་ཚོ་ཅིག་ཨ་ཕ་མ་ལོ་ཚད་ཊའིཔ་ཅིག་ཡ། ཨ་ནི་རང་ཚོ་མ་ཕོག་ཞེས་ངེད་ཀྱི་སྐད་ཆ་རི་ཡལ་འདི་ལབ་ཡོད་ད་ཡ། ཁ་ཤས་འདི་ཡོད་རེད། སོ་སོ་ཧ་གོ་གི་ཡོད་རེད། ཨོ་ང་ཡང་འདི་ལབ་ཀྱི་ཡོད་ཀྱི་རེད་ད། ཀྱང་སྐད་ཆ་ཤེས་ར། ཁོང་ཚོ་ཏིས་ཅིག་སི་ཊེ་རེཊ་ཕོར་ཝར་ཌི་འདུག་ཡ་ཡ། སི་ཊེ་རེཊ་ཕོར་ཝར་ཌི་འདུག་མིན་སི་འགྲམ་ལ་སླེབས་ར། ཨ་དཔེ་རྒྱགས་པ་ཆགས་འདུག་འགྲོ་ད། ཨ་མ་སྐམ་པ་ལ་འགྲོ་ད། ཨ་ནི་དེ་འདྲས་འགྲོ་ཡོད་ར། ད་ཀོ་མེན་ཊི་འགྲོ་ཡོད་ཡ། ཕེས་ཊུ་ཕེས་བྲིས་འདུག་ཨ་ནི་ག་རེ་ཡོད་མ་རེད། མེ་བི་ཁོང་ཚོ་གི་ཧ་གོ་གི་མི་འགྱུར། ཁོ་རང་ཚོ་ཨེ་འདྲ་བྱེད་ཀྱི་ཡོད་ལབ་ར། ཕྱིན་ན་བན་ཁོང་ཚོ་བསམ་གྱི་ཡོད་ཅེ་ག་རེ་ཧང་སང་ཡ་རེད། ང་ནི་སི་ཊེ་རེཊ་ཕོར་ཝར་ཌི་ཡོད་འགྲོ་བསམ་གྱི་ཡོད་ཀྱི་རེད། ཨ་ནི་ནག་པོ་ཕྱིན་བན་ལབ་ཀྱི་ཡོད་ཀྱི་མ་རེད། ད་གདོང་པ་མཐོང་ནས་ཨེ་འདྲ་ལབ་སྲིད་པ་རེད་ཡ་ཡ། དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཡ་ཡ། ཨ་ནི་རྒྱགས་པ་འདྲ་བོ་ཡོད་ན། དེ་ཧང་སང་དགོས་ཡ་འདྲ་ཡོད་བསམ་གྱི་མི་འདུག་ཡ། མི་ལའིཕ་ལ་གཟུགས་པོ་ར། མི་གཟུགས་པོ་ར་ཁ་ཤས་མཚམས་མཚམས་རྒྱགས་པ་ཆགས་ཀྱི་རེད། མཚམས་མཚམས་སྐམ་པོ་ཆགས་ཀྱི་རེད། བཊ་ད་ངེད་ཀྱི་ལབ་པ་འདྲ་ཅིག་དང་པོ་དེ་སོ་སོ་ཇིན་སི་ལ་ཡོད་རྒྱུ་དེ། ད་འདི་ཚོ་ད་ཚང་མ་ཡོད་ར། ཡིན་ད་ངེད་ཀྱི་རྒྱགས་པ་ལབ་རྒྱུ་དེ་ཚོ་སྐམ་པོ་ལ་ཨེག་ཛམ་པལ་བྱས་ན། ང་རང་འདྲ་བོ་ཞིག་ཨེག་ཛམ་པལ་བྱས་ན་ང་རང་ཉི་མ་སྐམ་པོ་ཡོད་ཡ། ལོ་ཧའི་སི་ཀུལ་འགྲོ་ཡིན་ན་སྐམ་པོ་ཡོད། སློབ་གྲྭ་ལ་འགྲོ་དུས་སྐབས་སུ་བུ་མོ་ཏིས་ང་ལས་རྒྱགས་ག་འགྲོ་ཡོད་ར། ཏིས་རྒྱགས་ག་ལབ་དགོས་རེད། ག་འདྲ་ལབ་དགོས། ཅབ་བི་འགྲོ། ད་ང་རང་ལས་ཏིས་རྒྱགས། ང་རང་སྐམ་པོ་ཡོད་ར་ཡ། དེ་དུས་སྐབས་སུ་ང་རང་གི་ནང་མི་མི་པུ་ར་སྐམ་པོ་ཡོད། དེ་ཕྱིན་ནས་ད་ང་རང་གི་ཇིན་སི་ལ་འདྲ་ཡོད་ཙང་ཨ་ནི་ང་ཧོལ་ལའིཕ་སྐམ་པོ་ཡོད། ད་ད་ལྟ་རྒྱགས་ཤོས་འགྲོ་ཆགས་སྲིད་ཡ་ཡ། ཨ་ནི་ཉི་མ་ཆུང་ཆུང་སྐབས་སུ་སློབ་གྲྭ་ལ་འགྲོ་དུས་སྐབས་སུ་ང་བུ་མོ་ཅབ་བི་འགྲོ་དུས་སུ་ང་ལབ་མྱོང་། Oh my God ཁྲི་ལ་ཡོད་རྒྱགས་ཡོད། ཨོ་སོ་རི། ཡོད་སྐམ་པོ་འདུག་ག་རེ་ཁ་ལག་ཟ་གི་མེད་འགྲོ་དང་། ག་རེ་ཀོ་ལར་བོན་པུ་ར་མཐོང་གི་འདུག་རུས་ཁོག་པུ་ར་མཐོང་གི་འདུག་ཁྱོད་ག་ཅིག་ནད་པ་འདྲ་བོ་མཐོང་གི་འདུག་ལབ་ང་ལ་མང་གྲས་ལབ་མྱོང་ཡོད་ཡ། འདི་དུས་སྐབས་སུ་སྙིང་རྗེ་ཆུང་ཆུང་ཡིན་དུས་སྐབས་སུ་མི་ཡིས་ཨེ་འདྲས་ལབ་དུས་སྐབས་སུ་སི་རི་ཡས་ཁྱེར་འགྲོ་ཡ་ཅག Oh my God ང་ལ་ཨེ་འདྲས་ལབ་ཀྱི་འདུག་ང་ད་ཡོད་ཞེ་ན་ཚོ་མཐོང་གི་ཡོད་ས་རེད་ལབ་ཅིག་ཨིན་སེ་ཁྱོར་སེལཕ་ཀོན་ཤིཡས་ལབ་ཅིག་ད་འོ་དེ་ཆགས་ཀྱི་རེད། རང་ཚོ་ཧ་གོ་གི་ཡོད་རྒྱུ་ད་དེ་ཚོ་སི་ཊེ་ཇེས་ལ་འགྲོ་ཚར་རྒྱུ་དེ་ཚོ་ཧ་གོ་གི་རེད། ཨ་ནི་ཨེ་འདྲས་ཆགས་ཀྱི་རེད་ཡ་ཡ། ཨ་ནི་དེ་དུས་ང་ག་ཅིག་ཡོད་ལབ་ན་སློབ་གྲྭར་འགྲོ་དུས་སྐབས་སུ་ཇིན་སི་སྦུག་ལ་ཡ། ནང་འཇམ་ལབ་ཀྱི་རེད། ནང་འཇམ་གོས་ཐུང་རོ། ནང་འཇམ་མཐུག་པོ་འདི་གྱོན་གྱི་ཡོད། ག་ཚོད་མཐུག་པོ་ཡོད་ན་བན་འདི་ག་ཡག་ག་བརྩི་གི་ཡོད་ད། སམ་མར་ཨེ་འདྲ་ཚ་པོ་བཟོ་ཡོད་ད། ཇིན་སི་སྦུག་ལ་ང་འདི་གྱོན་གྱི་ཡོད། ཁ་ལར་ནང་འཇམ་མཐུག་པོ་ཡོད་པོ་ཡོད་ཡོད་རེད་ཡ། འོ་དེ་གྱོན་གྱི་ཡོད། རྐང་པ་ཏིས་ཤིག་རྒྱགས་རེ་མཐོང་ན་རོ་ད་ང་ཞེ་ན་ཚོ་ནད་པ་རོ་མ་མཐོང་ན་ཊའིཔ་ཅིག་ཡོད་ཡ། དེ་འདྲས་རོ་མི་གི་ལ་ལ་གཉིས་ཡོད་ཡ། ཨེ་ཆགས་ཀྱི་འདུག་མི་པུ་ར་ཆགས་ཀྱི་ཡོད་ད་ཡ། ད་འདི་ག་རེ་རེད་ལབ་ན་ད་དེང་སང་ད་ང་ག་རེ་མི་འདུག་དེང་སང་ད་ང་རང་ཏིག་ཅིག་ད་འཛམ་གླིང་མཐོང་ས་ར་ག་རེ་མི་གི་ག་རེ་ལབ་ཀྱི་འདུག་སྡུག་ཅག་ལབ་ཀྱི་པུ་ར་ཉན་ཡ་ཡོད་མ་རེད། འདི་ང་རང་ཧ་གོ་གི་ཡོད། དེང་སང་ མི་གིས་ཅིག་ལབ་ན་དཔེར་ན་ང་ཁྱི་སུ་ཡོད། ཨ་ལས་ཡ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 ་ལབ་ཡོད། ང་འདི་ཁྱད་པར་འདྲ་བོ་ཆགས་ཀྱི་མི་འདུག་ང་རང་ལ་ཡ། ད་ངས་སྐད་ཆ་འདི་ག་རེ་བཞིན་ལབ་དགོས་ལབ་ན། ད་མཇུག་མ་རང་ཚོ་གི་མ་ལབ་སྔོན་ལ་བསམ་བློ་བཏང་ཡ་ཅིག་ཡ། ཨོ་འདི་འདྲས་ལབ་ན་ཡག་པོ་ཡོད་ས་མ་རེད་འགྲོ་ད་ཡ། མི་ཚང་མ་གཅིག་པ་ཡོད་མ་རེད། ཁ་ཤས་ཡང་མའིན་ཌི་བྱེད་མ་རེད། ཁ་ཤས་ཡང་མའིན་ཌི་བྱེད་རེད་ད་ཡ། ཨ་ནི་ཨེག་ཛམ་པལ་ད་ངེད་ཀྱི་ཨེག་ཛམ་པལ་ཞིག་སྤྲད་འོ་ར། ཨ་མ་དགོངས་དག་ཉི་མ་ང་ཚོ་ཨ་མ་སི་ཊེ་རེཊ་ཕོར་ཝར་ཌི་ཡོད། ཨོ་ཁེ། ངའི་གྲོགས་མོ་འགྲོ་ནང་སླེབས་རོགས་བྱེད་ར། ཇག་པ་འགྲོ་ཡོད་ན་ཨ་མ་ཡོད་ཨེ་ཇག་པ་ཆ་ཤ་ག་རེ་ཁ་ལག་ཉུང་ས་ལོ་འགྲོ་ད། དེ་ཌའི་ཊིང་ཇུ་ལོ་འགྲོ་ལ་ཡིད། ཡ། ཨ་ནི་ངའི་ཨ་མ་ལ་ཡོད། ཨ་མ་མི་ལ་ཨེ་འདྲི་མ་ལ་ཁ་ཤས་ཀྱི་སྣང་བ་འགྲོ་ཡི་མ་རེད་ད། ཁྱོད་ང་ལ་ལབ་ན་ད་ག་རེ་མི་འདུག་ཡོད། ཨེ་སྐམ་པོ་ཇག་པ་གདོང་ཡས་ག་རེ་ལབ་ན་ང་ལ་ག་རེ་མི་འདུག་ལབ་ཡོད་ར། མི་གཞན་པ་དེ་སོ་སོ་ག་ཅིག་ནང་མི་མིན་ས་དུས་སྐབས་སུ་འདྲི་ཁ་རི་ཁར་དུ་ཞེ་དྲག་ཞེ་དྲག་ལབ་ཡ་ཡོད་མ་རེད། ཕ་ཕྱོགས་ཀྱི་ཕོག་ར་ཡ། མདུན་ལ་མ་ཕོག་མེད་དུ་དུ་ཞིག་ན་བས་ན་རྒྱབ་ལ་བསམ་གྱི་ར། ཨ་མ་ཞིག་ན་ལ་ང་ལ་ཨེ་འདྲི་ཁ་ཅིག་ལབ་ཡོད་ན་བསམ་གྱི་ར། སི་པེ་ཤ་ལི་ཕ་ཕྱོགས་དེ་ཡང་ཨེ་འདྲི་འདི་འགྲོ་དུས་ན་ཨེག་སི་པི་རི་ཡན་སི་ད་ཨེ་འདྲི་རོགས་བྱེད་དུས་ན། ཨོ་ང་སྐམ་པོ་སྐབས་ང་རང་ཇག་པ་ད་མི་ཧ་གོ་གོ་སོ་སོ་ཇག་པ་ཡོད་ལབ་ནི་ར་ཡ། ང་ཡ་ད་ལྟ་ཧ་གོ་ཡོད། ང་ཇག་པ་ཆགས་ཡོད་ལབ་ནི་ར་ཡ། ཁ་ཤས་ཡང་སྙིང་རྗེ་ཝེ་ཊི་ལུ་སི་བྱེད་ཊ་རའི་བྱེད་ཊ་རའི་བྱེད་ཝེ་ཊི་ལུ་སི་བྱེད་མ་ཚུགས་ནས་ད་ལྷག་ཡོད། ད་ག་ཚོད་ཁ་ལག་ཉུང་ཉུང་ཟ། ཕ་རེ་ཤི་ཇུ་སི་འདྲ་བོ་བཏུང་། ཌའི་ཊིང་འདྲ་བོ་བསྡད་བྱས་ན་སྐམ་པོ་ཆགས་ཀྱི་ཡོད་མ་རེད། མཚམས་མཚམས་སོ་སོ་ཧེལ་ཐི་ག་ཅིག་ཨི་ཤུ་སི་འདྲ་བོ་ཡོད་རེད། འདི་ཇག་པ་བསྡད་བསྡད་ཞུ་ཡ་ཡ། ཨ་ནི་འདི་བྱས་ནས་སོ་སོ་ནང་མི་ཡིན་ན་པ་ནི་ལབ་ན་པ་ནི་ཡག་པོ་ཡོད་མ་རེད། ཁ་ཅིག་ན་ནང་མི་ཡིན་པ་ནི་ཨེ་འདྲ་ལབ་ག་བྱས་ན་ནི་སོ་སོ་པ་ནི་འདི་ཆགས་འགྲོ་ར་ཡ། མི་ཕྱི་ལོགས་ཀྱིས་མ་ལབ་ན་སོ་སོ་ནང་མི་ཡིན་ལབ་ན་པ་ནི། ཕོག་ཡ་ད་ཕོག་ར་ཡ་ཚང་མ་ཡོད་ཡ། ནང་མི་ཡིན་ན་ཡང་སོ་སོ་ཡི་འདི་སི་རི་ཡ་སི་ལི་ཡིན་མ་ར། ངའི་ཨ་མ་རེད་ངའི་ཨ་ཕ་རེད་ལབ་ནས་བཞག་བཞག་གི་རེད། བཊ་ཕྱི་མི་གིས་འདི་ལབ་དུས་སྐབས་སུ་སྣང་བ་ཞེ་དྲག་འགྲོ་གི་མ་རེད་བསམ་གྱི་འདུག་ཡ་ཡ། ང་རང་འདྲ་བོ་ཇག་པ་ཆགས་དེ་རི་ཛན་ག་ཡིན་ལབ་ན་ད་ང་འདི་ཟླ་བ་3་སྡོད་ར་ཡ། ཟླ་བ་3་དེ་ཨ་ནི་ཟ་ཡ་བཏུང་ཡ་པུ་ར་ཀོན་ཊོལ་བྱེད་ཀྱི་མེད། ག་རེ་ཟ་ག་རེ་བཏུང་པུ་ར་བཏུང་བྱེད་ཡོད་ཡ་ཡ། སྔོན་མ་ང་དང་པོ་གཉིས་པ་དེ་ཐེངས་མ་གཉིས་པ་དེ་ང་ཆོས་ས་ལམ་འདི་དུས་སྐབས་སུ་འདི་དུས་སྐབས་སུ་ང་རྒྱགས་པ་གོ་ནི་མ་ཆགས་སོང་ཡ། དེ་དུས་ཕར་སི་ཊི་ཊའིམ་ང་ཡོད་རྒྱགས་པ་ཆགས་སོང་། དེ་དུས་ཡང་མི་ཚང་མ་པི་རེག་ནེན་ཊི་ཡིན་པས་པི་རེག་ནེན་ཊི་ཡིན་པས་ལབ་ལབ་ནི་ང་འདི་ཨིན་སི་ཀིའུར་ལབ་སེལཕ་ཀོན་ཤི་ཡས་ཨིན་སི་ཀིའུར་དེ་ཆགས་པ་ཟེར་སེལཕ་ཀོན་ཤི་ཡས་འདྲ་བོ་ཆགས་སོང་། ཨོ་ང་རྒྱགས་པ་དཔེ་ཆགས་ཡོད་ས་རེད་ལབ་དེ་འདྲ་ཀླད་པ་ཀླད་བརྗོད་ཡ། ཨ་ནི་ད་ཁ་ལག་མང་པོ་ཟ་ཡ་མེད་འདྲ་བོ་ཨེ་འདྲ་བོ་ཅིག་ཆགས་སོང་། བཊ་རྒྱ་གར་ལ་ཡོད་ན་ང་ཌའི་ཊིང་བྱེད་ཤེས་སུ་མི་འདུག like I said ནང་མི་ཡོད་དུས་སྐབས་སུ་ཆོས་སར་སོ་སོ་ཁྱོ་ག་ཡོད། ཁྱོ་ག་ག་ཅིག་ཕྲུ་གུ་ཡོད་དུས་སྐབས་སུ་ནི་ཁ་ལག་ཟ་བ་དང་ཁོ་ནི་ཞོགས་པའི་བྷི་རེག་ཕ་སི་ལན་ཆི་ཌི་ནར་པུ་ར་ཟ་དགོས་ངེས་དེ་རེད། ན་མཉམ་དུ་ཁ་ལག་འདྲ་བོ་བཟོས་འདྲ་བོ་བྱེད་དུས་སྐབས་སུ་ནི་ཟ་ཤོར་གྱི་འདུག་ཕ་ཇོ་དེ་ཟ་ན་སོ་སོ་ཡི་ཟ་ཤོར་གྱི་འདུག་ཨ་ནི་འདི་ག་ལ་ཁོ་འདྲ་བོ་ཅིག་འགའ་ཞིག་ན་རྟག་པར་ཡིན་གཅིག་མིན་གཅིག་ཁ་ལག་ཟ་དུས་མཉམ་དུ་ཟ་དགོས་ཡོད་ལབ་མཁན་ཊའིབ་མི་ཅིག་རེད་སྙིང་རྗེ། ཁོ་རང་སེམས་ད་ཡག་པོ་ཕྱིན་ལབ་དགོས་རེད་ཡ་ཡ། But like I said ཨ་ནི་ང་རྒྱགས་པ་རྒྱགས་པ་རྒྱགས་པ་ཆགས་ཀྱི་འདུག་འདི་གཅིག་ཆགས་ས། ཨ་ནི་ཕར་ལ་འགྲོ་ཚར་ནས་ང་ཁ་ཚིག་ཟླ་བ་1་ང་རང་ཁེ་ན་ཌ་ལ་བསྡད་དུས་སྐབས་སུ་ངེད་ཀྱི་ཁོང་ཚ་དེ་ཁེ་ན་ཌ་ལ་བསྡད་དུས་སྐབས་སུ་ངེད་ཀྱི་ཌའི་ཊིང་བྱས་ཡ་ཡ། ཌའི་ཊིང་བྱས་ང་སྐམ་པོ་ཆགས། སྐམ་པོ་ཡག་པོ་ཆགས། སྐམ་པོ་ཡག་པོ་དཔེ་ཆགས་སོང་། But ཡང་ང་ཚུར་སླེབས་དུས་སྐབས་སུ་ཡང་གོ་ནི་མ་རྒྱགས་པ་ཆགས་སོང་ར་ཡ། ད་ང་བསམ་སོང་you know ད་ད་ལྟ་དེ་ལ་བསྡད་ཤུགས་པ་ར་ལ་ཨ་ནི་ང་རང་བཟའ་བཏུང་བྱས་ཡིན་བསམ་སོང་། ནང་མི་མཉམ་དུ་བཟའ་བཏུང་ད་ད་ལྟ་ཨེག་ཛམ་པལ་ད་ལྟ་འདྲ་བོ་ཅིག་འདྲ་བྱས་ན་ཡིན་ན་ང་བེ་ལ་ཀུ་པི་ལ་ང་རང་ཅིག་སྤོ་སྤོ་རྨོ་མོ་མཉམ་དུ་ཡོད་ར། ནང་ལ་ལན་ཆི་བྷི་རེག་ཕ་སི་ཌི་ནར་བཟོ་དུས་སྐབས་སུ་ཨ་ནི་མཉམ་དུ་འགྲོ། ཊའིམ་སི་པེན་བྱེད་དུས་སྐབས་སུ་ཨ་ནི་ཁ་ལག་རོ་ཟ་ཁ་རོ་འདར་འདི་བྱས་བསྡད་དུས་ཡོད། ཨ་ནི་ང་ད་ག་རེ་མི་འདུག་ར་ཡ། ང་ད་ཕར་འགྲོ་ནས་ཌའི་ཊིང་བྱེད་ཡ་ཡོད་རེད། མ་རེད། འདི་སོ་སོ་ལི་རེད། སོ་སོ་ཁ་ཤས་ཌའི་ཊིང་བྱེད་མཁན་བྲོས་རེད། སོ་སོ་སྐམ་པོ་བྱེད་མཁན་བྲོས་རེད། ཨ་ནི་ཁ་ཤས་ནི they're okay with how they are སོ་སོ་སོ་གི་འདིར་ད་ཅོ་ཡིས་རེད། ངེད་ཀྱི་ཇུས་རེད། ཁེ་རོཊ་བླུགས་ཡིན། ཨེ་པལ་བླུགས་ཡོད། ཨ་ནི་བི་ཊ་རུཊ་ལབ་ཀྱི་ད་ངོ་འདི་ངའི་ཨ་ཕ་དཔེ་དགའ་ཡོད། བི་ཊ་རུཊ་ལ་བི་ཊ་རུཊ་གི་ཅིག་ས་ལེཌ་ནི་དཔེ་ཞིམ་པོ་བཟོས་ཡོད། ཁ་སང་ནས་ང་འགྲོ་དུས་སྐབས་སུ་བི་ཊ་རུཊ་པུ་ར་ཉག་ཉག་རོ་ཅིག་ཕ་རེ་ཤི་འདྲ་བོ་མི་འདུག་ཨ་ནི་ངས་ཉོས་མེད། ད་རིང་ང་འགྲོ་དུས་སྐབས་སུ་ཕ་རེ་ཤི་དྲག་པོ་དྲག་པོ་འདུག་ཨ་ནི་ངས་མགྱོགས་པོ་མགྱོགས་པོ་ཉོས་ཡོད། ག་རེ་ལབ་ཡ་ཆེ་སོང་དྲན་པ་བརྗེད་ཤག་ག་རེ་ལབ་སོང་། ཨ་ནི་ཁ་ཤས་འདི་ཡོད། ད་ཡང་འདི་ང་རང་གི་ཨེག་སི་པི་རི་ཡན་སི་སོང་འདུག་ང་རང་གི་ཨེག་སི་པི་རི་ཡན་སི་མེད་ན་ང་འདི་ང་རང་གི་ཨོ་པི་ནི་ཡན་སྤྲད་འགྲོ་དང་ཨེ་འདྲ་དགའ་བོ་མེད་ཡ་ཡ། སོ་སོ་ད་བྱུང་ཚར་ནས་ ཨ་ནི་ང་རང་བཤད་ཀྱི་ཡོད། ད་སྔོན་མ་འདྲ་བོ་ཡིན་ན་བྱས་ན་ང་ཚོ་ད་ཨེ་འདྲ་ལབ་ཀྱི་འདུག་བུ་མོ་དེ་ཚོ་སྐྲ་སེར་པོ་བཏང་དུས་སྐབས་སུ་སྐྲ་སེར་པོ་བཏང་ཤག་རེད་ད། པག་ལ་ཡིན་ས་རེད་ཊའིབ་ཅིག་ཡང་མི་དེ་ཚོ་བུ་དང་བུ་མོ་དེ་ཚོ་ཊེ་ཊུ་བྲིས་ར། ད་ཊེ་ཊུ་བྲིས་ཤག་པག་ལ་ཡིན་ས་རེད་རོ། ད་ཡ་དེ་འདྲ་འདྲ་བོ་དཔེ་མང་པོ་ལབ་རྒྱུ་གོ་གི་འདུག་ཡ། དེ་ད་ནོར་མལ་འདྲ་བོ་གསུང་གི་འདུག་ཊེ་ཊུ་དང་སྐྲ་སེར་པོ་འདྲ་བོ་བཟོས་ན་ཧང་འདྲ་བོ་ཟ་ཡི་འདུག་ཡ་མི་ཚང་མ། ཊེ་ཊུ་བྲིས། སྐྲ་འདྲ་བོ་བཟོས་འདྲ་བོ་བྱས་ན་ནི་སྡུག་ཅག་རེད་བསམ་གྱི་མི་འདུག་ཡ། སོ་སོ་སོ་པར་སོ་ནལ་པི་རེ་ཕ་རེན་སི་ར། སོ་སོ་ཁ་ཤས་ཨེ་འདྲ་བྱེད་ཡ་ལ་དགའ་གི་རེད། སོ་སོ་དབྱིངས་ཀྱི་ཆེད་དུ་བྱེད་ཀྱི་རེད། ཁ་ཤས་ཨེ་འདྲ་བྱས་ན་ལན་པོ་ཡོད་རེད་སོ་སོ་ལ། ཨ་ནི་ཨེ་འདྲ་བྱས་ན་བྱེད་དགོས་རེད་ཡ། དེ་འདྲའི་འདྲ་བོ་ཕི་ཟི་ཀལ་ཨེ་པི་རེན་སི་ལ་ལྟ་ནས་ཇཇ་མ་བྱེད་རོགས་གྱིས། མེན་ད་ག་རེ་ལབ་ན། སོ་སོ་མེན་ད་འདི་དགོས་ར། ལག་པ་རྐང་པ་ཐང་པོ་ཡོད་བྱས་ན་ནི་འགྲིག་གི་རེད་བསམ་གྱི་འདུག་ཡ། ཡིན་གཅིག་མིན་གཅིག་ཡང་ཤམ་ཐབས་ནག་པོ་ཡོད་ན་ཡང་ནག་འདྲེ་ལབ་ཡ་འདྲ་བོ་དང་། རྒྱགས་པ་ཡོད་ན་ཡང་ཕག་པ་ལབ་ཡ་འདྲ་བོ་དང་། སྐམ་པོ་ཡོད་ན་ཡང་སྐམ་ཚར་སིག་སི་འདྲ་བོ་ལབ་ཡ་འདྲ་དང་། ཡ་ཡ། ཁྱད་མཚར་ལ། ཨ་ནི་ཆ་ལི་འདྲ་བོ་བྱས་འདྲ་བོ་དང་། ཨ་ནི་ཁ་ཤས་ཡང་སི་ཊེ་རེཊ་ཕོར་ཝར་ཌི་མདུན་ལ་རེད། ཡང་ཁ་ཤས་ག་རེ་ལབ་ན་ཡང་རྒྱབ་ལོགས་ཁ་བཏང་ཡ་འདྲ་བོ་བྱས་ཡ་ཡ། ད་མེན་ད་ངས་ག་རེ་ལབ་ཀྱི་ཡོད་ལབ་ན་མདུན་ལ་མ་ལབ་ན་ཡག་པོ་འདུག་བསམ་གྱི་འདུག་ཡ་ཡ། མི་སུ་ཡིན་ན་བས་ནི་ཕོ་སི་ར་ཕོ་ཨིན་སི་ཀིའུར་ཆགས་ཀྱི་རེད། ཡག་པོ་ཡོད་མ་རེད་ཡ་ཡ། ཨ་ནི་ཀོ་མེན་ཊི་སྤྲད་ཡ་ཡིན་ན་ཡག་པོ་ལབ་ཡ་མེད་ན་སྡུག་ཅག་ཡ་མ་ལབ་ལབ་ཤག་ད་འདི་ངེད་ཀྱི་དཔེ་དངོས་གནས་མཐོང་གི་འདུག་ཡ། ད་ཨེག་ཛམ་པལ། ཕྱུ་པ་སྙིང་རྗེ་པོ་ཅིག་གྱོན་སླེབས་ཟེར་ཡ། ཨ་ནི་ཁྱོད་འདྲ་འགྲོ་ལ་ན་སྙིང་རྗེ་པོ། ཕྱུ་པ་སྙིང་རྗེ་ཡ་ལ་ཁྱོད་ལ་དཔེ་ལེན་པོ་འདུག་ཁྱོད་གདོང་པ་ལ་ཀ་ལར་འདི་དཔེ་ལེན་པོ་འདུག་ལབ་ན་ཕར་ཕྱོགས་འདི་དགའ་འགྲོ་གི་ར། ད་ཕ་ནས་ནི་ཕར་ཕྱོགས་འདི་གི་སྙིང་རྗེ་ཕྱུ་པ་ཁྱོད་དབྱིངས་དཔེ་བྱས་ནས་ད་སླེབས་ས། དགོན་པ་ལ་ཡིན་ན་རེད། ཆང་ས་ལ་འགྲོ་ཡིན་ན་རེད། ད་ག་བ་འགྲོ་ཡིན་ན་ཕ་ནས་འགྲོ་ས། ཁྱོད་ཀྱིས་འདྲ་ལབ་ན། ཨ་མ་ག་རེ། རྒྱགས་པ་ཡོད་མཐོང་གི་འདུག་ལབ་ན་སྙིང་རྗེ་མི་ཕར་ཕྱོགས་འདི་ཉོབ་འགྲོ་གི་ར་ཡ། ད་འདི་ལ་འདི་ཁྱོད་ལ་ག་རེ་ར་ག་རེ་གོ་ཅིག་ར་མ་ས་མོ་ངའི་ཕར་ཕྱོགས་འདི་ལ་ད་སྙིང་རྗེ་ཉོབ་ཀྱི་ར། སྙིང་རྗེ་ད་ང་ད་ཨེ་འདྲ་ཨིན་པེན་ཏན་ཡ་འདི་ང་ལ་ཨེ་འདྲ་ལབ་སོང་ཉོ་ལ་མུཌ་ཁ་རབ་ཆགས་འགྲོ་གི་ར། འདི་ཕྱིན་ལབ་ཀྱི་ཡོད། རྒྱགས་པ་ཡོད་ན་རྒྱགས་པ་འདུག་ལབ་དགོས་ཡ་མ་རེད། སྐམ་པོ་ཡོད་ན་བས་ནི་ཨ་མ་སྐམ་པ་ལ་ཁ་ལག་ཟ་གི་མེད་བས་ནི་ལབ་དགོས་ཡ་འདྲ་ཡོད་མ་རེད། སོ་སོ་བསམ་ན་བས་ནི་ཡིན་གཅིག་མིན་གཅིག་ཁ་ནི་ཀླད་པ་ལ་བསམ་ཆོག་པོ་ར་ལབ་དགོས་ཡ་འདྲ་ངས་ཨིམ་པོར་ཊེན་ཊི་མཐོང་གི་མི་འདུག་ཡ་ཡ། ད་ཡག་པོ་བསམ་ན་ནི་ལབ། ཀོམ་པི་ལི་མེན་ཊི་སྤྲད་དེ་ཨིམ་པོར་ཊེན་ཊི་རེད་བསམ་གི་འདུག་ཡ་ཡ། མི་ལ་ཀོམ་པི་ལི་མེན་ཊི་སྤྲད་ན་མི་དགའ་འགྲོ་གི་ར་ཡ། ཡག་པོ་དེ་ཅེས་མ་ལབ་བྱས་ལམ་སང་སྡུག་ཅག་རོ་ལབ་ཡ་རོ་ཅིག་ཡོད་ཡ། ཨ་ནི་ཡག་པོ་ལབ་ཡ་ཡིན་ན་མི་ག་ཅིག་ཀའིན་ནེ་སི། ཁྱོད་སེམས་པ་དཔེ་བཟང་པོ་འདུག་ཁྱོད་རོགས་པ་དཔེ་ཡག་པོ་འདུག་ང་ལ་འདི་འདྲས་བྱེད་ཀྱི་འདུག་འདི་འདྲས་བྱེད་ཀྱི་འདུག་ལབ་ཡ་རོ་དང་། ཁྱོད་མི་དཔེ་བཟང་པོ་ཅིག་རེད་ཤག་ཨ་ནི་ཁྱོད་འདི་རེད་ཤག་འདི་རེད་མང་པོ་ལབ་ཡ་རོ། ཡག་པོ་མང་པོ་ལབ་ཡ་རོ། སྡུག་ཅག་དཔེ་མང་པོ་ལབ་ཡ་རོ་ཡོད་ཡ། ཨ་ནི་ཆུས་གུཌ་ལབ་ཡ་ད། ཡག་ག་ལབ་ཡ་དེ་བསམ་བློ་བཏང་ཡ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་འདྲ་བོ་ཡིན་ག་བྱས་ན་ང་ཉི་མ་ང་རང་སྐམ་པོ་ཡོད་དུས་དཔེ་ནི་མི་རྒྱགས་པ་ལ་ད་ཕར་ཕྱོགས་སའིཌ་ཅིག་ཡོད་ར། རྒྱགས་པ་ཅིག་ཡོད་ར། འོ་དེ་ང་ལ་སྐམ་པ་ལ་ཁྱོད་ཀྱི་རུ་ཁོ་པ་ར་མཐོང་གི་འདུག་ཁ་ལག་ཟ་གི་མེད་ལབ་དེ་ནི་ང་ལབ་ཡོད་ར་ཡ། སོ་སོ་ད་སོ་སོ་ཕག་པ་འདྲ་བོ་འདུག་ལབ་ན་འགྲིག་ར། འགྲིག་འགྲིག་མ་རེད། བཊ་ང་ཨེ་འདྲ་འདྲ་བོ་མེད་ལབ་ཀྱི་མེད་ང་། ཨེ་འདྲ་ཊའིཔ་འདྲ་བོ་རེད་ད་ཡོད་ད། དེ་དུས་པས་ནི་ང་ཨེ་འདྲ་ལབ་ཡ་དགའ་བོ་མེད། ད་ལྟ་ད་ང་གོ་བ་གོ་བ་ལབ་ཀྱི་ཁོ་ར་མེད་ཡ་ཡ། མདུན་ལ་ལབ་ཡ་ད་ཕར་ཞོག་ད་ང་རྒྱབ་ལོགས་ལ་པས་ནི་ཨེ་འདྲ་ཁ་བཏང་ཡ་རོ་དགའ་བོ་མེད་མི་ལ་ཡ་ཡ། དེང་སང་གཉིས་པ་གཉིས་པ་ཡ་ཡང་ཁ་བཏང་གི་ཡོད་ཡོད་ཆུང་ཆུང་གོ་སིང་ཞེ་ར་ཧ་གོ་བོ་མ་ར། ད་དེང་སང་འདྲ་བོ་བྱས་ན་I choose kindness ལབ་འདུག་ཡ། མི་ག་རེ་ཕྱིན་ན་ཕྱིན་ང་བྱེད་དོ་མེད། སྡུག་ཅག་ཆགས་ན་རེད། ཡག་པོ་ཆགས་ན་ད་ཡག་ཤོས་རེད། སྡུག་ཅག་ཆགས་ན་སྙིང་རྗེ་ལབ་པ་ཞིག་ཨ་མ་ཞེ་ན་ཚ་ལ་ཁོ་ཡི་ཨེ་འདྲ་བྱེད་ཤག་མོ་ཡི་ཨེ་འདྲ་བྱེད་ཤག་ལབ་ཡ་འདི་ང་ལབ་ཡ་ཅིག་ལུགས་སྲོལ་འདི་གཡུག་ས་ཡི་ལུགས་སྲོལ་མེད་དེང་སང་ཡ་ཡ། དེ་འདྲ་བོ་རེད། འདི་ཕྱིན་ང་ཚང་མ་ལ་ད་རིང་མེ་སེ་ཇི་འདི་བཞག་ཡ། སྐུ་མཁྱེན་སྐུ་མཁྱེན། མི་སའིཌ་ལ་ཀོ་མེན་ཊི་ཨན་ནེ་སེ་སི་རི་ལབ་ཡ་དེ་ཚོ་ལབ་ནས་ཆོ་ཡོད་མ་རེད། དེ་འདྲས་མ་ལབ་རོགས་གྱིས། ཕར་ཕྱོགས་འདི་ཕོ་སྲིད་པ་རེད། སྙིང་རྗེ་ད་མི་ལ་སེམས་པ་སྐྱོ་བཅུག་ནས་སོ་སོ་ལ་ག་རེ་རག་གི་འདུག་ང་ལ་ད་ཀོ་མེན་ཊི་ལ་རྟག་པར་སླེབས་ཀྱི་རེད་ར། ག་རེ་དྲན་གྱིས་ང་ད་ཁྱད་པར་ཆེ་མི་འདུག་བཊ་ད་འདི་ད་རིང་ང་རང་ཨེ་འདྲ་བསམ་བློ་འཁོར་སོང་ཡ་ཡ། ཨ་ནི་འདི་ཕྱིན་ནས་ངེད་ཀྱི་རང་སོ་ཁ་ཤས་ཅིག་གི་མགོ་ཚོས་ཡོད་ན་ཨ་ནི་ང་སྐྱིད་པོ་བྱུང་ས་རེད། ཨ་ནི་མཇུག་མ་ནས་སྐུ་མཁྱེན་དེ་འདྲས་མ་ལབ་རོགས་གྱིས་མི་ལ་ཡ་ཡ། Face to face། སོ་སོ་གི་ནང་མི་ཡིན་ན་པིན་ལབ་ཡ་ཡོད་མ་རེད། ཡིན་ཅེ་ཕར་ཕྱོགས་དེ་ཕྲུ་གུ་སི་པེ་ཤ་ལི་ཆུང་ཆུང་འདྲ་བོ་ཡིན་དུས་རྒྱགས་པ་འདྲ་བོ་ན་རྒྱགས་ག་ལ་ཡ་ཁྱོད་རྒྱགས་ལུག་རྒྱགས་ལུག་འདྲ་བོ་ལབ་ཀྱི་ད། སྐམ་ཚར་ལྟེབ་ཚར་འདྲ་བོ་ལབ་ཀྱི་ད། ཨེ་འདྲ་བོ་མ་ལབ་རོགས་གྱིས། ཆུང་ཆུང་ནས་ཨེ་ཕེག་ཊི་བྱེད་ཀྱི་རེད་ཡ་ཀླད་པ་ལ། འདི་བྱས་ནས་སོ་སོ་ཕྲུ་གུ་ལ་སྙིང་རྗེ་པོ་འདུག་ཁྱོད་སྤྱང་པོ་འདུག་ཁྱོད་སློབ་སྦྱོང་མཁས་པ་འདུག་འདྲ་བོ་ལབ་ད། སྤུ་གུ་དཔེ་ཡག་པོ་ཡོད་རེད། ངའི་བུ་དཔེ་ཡག་པོ་རེད། ངའི་བུ་མོ་དཔེ་ཡག་པོ་རེད། ག་འདྲ་སྙིང་རྗེ་འདུག་སྤུ་གུ་དཔེ་དགའ་འགྲོ། ངའི་བུ་འདི་རེད། ངའི་སྤུ་གུ་ཕ་རེད། ཅི་རེད་ལ་ཅག་ཏག་པ་ཀམ་པི་ལེན་བྱེད་ར། ཨ་ནི་ཉོབ་ཀྱི་རེད། ཨ་ནི་ཉོབ་དུས་སྐབས་སུ་སྤུ་གུ་ཕ་མ་འགྲམ་ལ་བསྡད་ཉོབ་ཀྱི་རེད། ཕ་མ་འགྲམ་བསྡད་ཉོབ་ན་གང་ལས་རེད། ངའི་སྤུ་གུ་ང་མཉམ་དུ་ཊའིམ་ཅིག་སི་པེན་བྱེད་ཀྱི་མི་འདུག་ང་མཉམ་དུ་ཕྱི་ནས་རྐུབ་བཙུགས་ནས་བསྡད་ཀྱི་མི་འདུག་སྐད་ཆ་བཤད་ཀྱི་མི་འདུག་ལབ་ཡ་རི་ཛན་ག་རེ་རེད་ན། སྤུ་གུ་ཉོབ་ཀྱི་རེད། ད་སྤུ་གུ་འགྲམ་ལ་སླེབས་པ་ད་ཅི་ཅི་མ་ཉི་ཅི་ཅི་ལ་དེ་ར་མི་འུ་ཐུག་གོ་རེད། འགྲམ་ལ་དེ་ངས་ཁྲིད་ཡོད་མ་རེད། སུ་དེ་ངས་ཁྲིད་རེད། ང་ཡ་འདྲ་མི་གཅིག་རྟག་པར་ཉར་ཉར་ཉར་ལ་དེ་ན་ང་འགྲམ་ལ་འགྲོ་གི་མེད། ཁྲིད་འགྲོ་གི་ཡོད་ཡ། མ་ཤེས་ཡང་དེ་ག་རེ་ལ་འགྲོ་ཡོད་ན་བསམ་ཡ་ཞིག་ཨེ་འདྲ་རེད། ཨ་ནི་ད་རིང་ངེད་ཀྱི་ད་ག་སེ་དེ་མེ་སེ་ཇི་དེ་ཡིན། ག་ཞིག་ལབ་ན་ང་རང་ཨེ་འདྲ་རོ་བསམ་བློ་འཁོར་སོང་ར་ཡ། ང་རང་ལ་དཔེ་ནི་བྱུང་སོང་ཡ། ཨ་ནི་ངས་བསམ་སོང་། ཨོ་ཁེ། ད་ངེད་ཀྱི་ཅིག་ལབ་ཤེ་ན། ཨ་ནི་མཇུག་མ་རང་ཚོ་མ་ལབ་ངེད་ལ་བསམ་བློ་བཏང་རོགས་བྱེད། རྒྱགས་པ་ཡོད་ན་དཔེ་ནི་མ་ལབ་རོགས་བྱེད། སྐམ་པོ་ཡོད་ན་དཔེ་ནི་མ་ལབ་རོགས་བྱེད། མི་ལ་འཕྱ་ལད་བྱེད་ཡ་དེ་བྱེད་ནི་མ་བྱེད་རོགས་བྱེད། ཨ་ནི་འདི་གཅིག་པོ་ཡིན། ཨ་ནི་ཚང་མ་སོ་སོ་ཧེ་པི་ཧེལ་ཐི་ཡོད་ན་འགྲིག་གོ་རེད། ཨ་ནི་གཟུགས་པོ་གདོང་པ་ལ་དེ་ཚོ་སྦུག་ནས་ཧེལ་ཐི་ཡིན་ན་འགྲིག་གོ་རེད། ཕྱི་ལོགས་ནས་ག་རེ་ཡོད་ན་ཡོད་ཁྱད་པར་ཆེ་ཡོད་མ་རེད། སེམས་པ་སྦུག་ནས་བཟང་པོ་བྱེད། ཧེལ་ཐི་དེ། ཨ་ནི་མི་ལ་ཀོ་མེན་ཆོ་མེད་རྒྱུ་ནས་མ་གཏོང་རོགས་བྱེད་ལོ། Bye. Thank you for listening. ད་ལྟ་བན་དེ་ལ་ཞུ་ཡོད་ན་ཨ་ནི་thank you so much. I hope you guys got my point. ཨ་ནི་ཁ་ཤས་ལ་ཕོག་ཡོད་ན་ཨ་ནི་ང་དགོངས་དག་ལབ་ཡིན། ངེད་ཀྱི་ཕོག་ཡས་ཆེད་དུ་ལབ་མེད། ད་ཏིས་ཅིག་ང་མི་གི་ཧ་གོ་ཡས་ཆེད་དུ་ངེད་ཀྱི་སྐད་ཆ་འདི་ད་ག་བཤད་ཡིན། ད་ཁ་ཤས་ཀྱིས་ཡང་བསམ་གྱི་ཡོད་ཀྱི་རེད། བུ་མོ་དེ་ཁ་མ་ག་ལ་མོ་རང་ཞེ་པོ་ཅིག་ཡག་ཏོ་བྱེད་འདུག་བསམ་གྱི་ཡོད་ཀྱི་རེད། ཁ་ཤས་ཀྱིས་བསམ་གྱི་རེད། ཨ་སྙིང་རྗེ་བུ་མོ་དེ་བསམ་བློ་བཏང་ད་ཨོ་སུ་འདུག་བསམ་གྱི་ཡོད་ཀྱི་རེད། ད་ག་རེ་བསམ་ན་བ་ནི་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཚང་མ་དེ་ལ་མུ་མཐུད་ནས་བསྡད་པ་ཐུགས་རྗེ་གནང་། ཨ་ནི་ངས་ཇུས་དེ་བཏུང་ནས་ཨ་ནི་ང་རི་ལེགས་བྱས་ཡིན། Bye. See you next vlog.